ལགས་སོ། ད་ཐོག་མ་དེ་ལ་ཡ་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཡ་ཨ་ནི་གུས་པ་ཨ་རི་མི་ནི་སོ་ཊ་ནས་བསྟན་འཛིན་ཤེས་རབ་ཀྱིས་ཨ་ནི་བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་དེ་རིང་དེ་ང་དྲ་ཐོག་ལ་བཅར་བྱས་ཨ་ནི་བརྙན་ཐུང་བཅར་འདྲི་ཞུ་ཡས་ཀྱི་ལས་རིམ་ཅིག་འདུག་གོ་སྒྲིག་ཞུ་བསྡད་ཡོད། དེ་ཡང་དེ་འདྲའི་གི་བཅར་འདྲིའི་ལས་རིམ་ཅིག་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་ང་ཚོ་ལོ་གསར་པ་བོད་པའི་ལོ་གསར་འཆར་ལ་ཉེ་བ་ཆགས་བསྡད་ཡོད་རེད། ཨ་ནི་ལོ་གསར་གོང་ལ་ཡ་ད་ང་ཚོའི་སྲོལ་རྒྱུན་རིག་གཞུང་གི་ཐོག་ནས་བྱེད་སྒོ་རྣམ་གཞག་ཁག་ཅིག་ཡོད་རེད། ལྷག་པར་དུ་ཡང་ཨ་ནི་29། ད་དགུ་ཐུག་མཆོད་ཡ་ལ་སོགས་པའི་ད་བྱེད་སྒོ་ཁག་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ད་ལོ་ད་2023གྱི་ད་ལྟ་སྨན་རྩིས་ཁང་གི་ལོ་ཐོའི་ནང་ལོགས་ལ་ཡ་ཨ་ནི་བོད་ཟླ་12པའི་ཚེས་29དེ་འདུག་ཆད་བསྡད་ཡོད་རེད། འདི་སོང་དུས་ཙམ་པ་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད། ལྷག་པར་དུ་སྐད་འཕྲིན་ཁག་གི་ནང་ལོགས་ལ་ཡ་ཨ་ནི་གླེང་སློང་མང་པོ་ཅིག་འགྲོ་བསྡད་ཤག་དེ་འདྲ་སོང་ཙང་ཨ་ནི་འདིའི་ཐོག་ལ་ཡ་ད་བོད་པའི་རྩིས་གཞུང་གི་ཐོག་ནས་ད་འདི་གནས་སྟངས་འདི་གནས་ཚུལ་ག་འདྲས་རེད། འདི་ཨ་ནི་མི་མང་ལ་ཡ་ཅིག་ངོ་སྤྲོད་གང་ཐུབ་ཡོང་བའི་ཆེད་དུ་ཨ་ནི་འདུག་བཅར་འདྲི་ལས་རིམ་ཅིག་གོ་སྒྲིག་ཞུས་ཏེ་བསྡད་པ་ཡིན། ཨ་ནི་ད་རེས་དེ་ངས་བཅར་འདྲི་ཞུ་ས་འདི་ཨ་ནི་ང་རང་ཚོ་བོད་པའི་སྲོལ་རྒྱུན་སྨན་དང་རྩིས་ཀྱི་རིག་གནས་ཐོག་ལ་ཡ་མཁས་པ་ཨ་ནི་སློབ་དཔོན་ད་ཨེ་པ་བ་བསོད་ནམས་རིན་ཆེན་ལགས་ཡིན། ཐོག་མ་དེ་ལ་ཡ་རྒན་བསོད་ནམས་རིན་ཆེན་ལགས་དེ་རིང་དེ་ངའི་བཅར་འདྲི་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ། ཨ་ནི་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གསན་མཁན་རྣམ་པ་ཚང་མ་དང་བསྟན་ཤེས་རབ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡང་ལགས་སོ། ཨ་ནི་དེ་ནས་རྒན་ལགས་ད་དྲི་བ་དང་པོ་དེ་ལ་ཡ་ད་ངས་བཀའ་མོལ་རིང་པོ་མེད་པའི་ཐོག་ནས་ད་ད་ལྟ་ལོ་ཐོའི་ནང་ལོགས་ལ་ཡ་ད་ད་ལྟ་སྨན་རྩིས་ཁང་ལོ་ཐོ་ཕུག་ལུགས་གཞིར་བཟུང་བྱས་པ་ནི་སྨན་རྩིས་ཁང་ལོ་ཐོའི་ནང་ལོགས་བོད་ཟླ་12པའི་ཚེས་29དེ་ཆད་བསྡད་པ་ཞིག་འདུག་ཐོན་གྱི་ཡོད་རེད། བྱས་ཙང་ད་ད་ལྟ་གཙོ་བོ་གླེང་སློང་ཡོང་བསྡད་ཡ་དེ་ད་ང་ཚོ་དགུ་ཐུག་མཆོད་ཡ་དང་མཚོན་པའི་ད་29འི་བྱེད་སྒོ་དེ་ད་28ལ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་གནམ་གང་ལ་བྱེད་དགོས་རེད་ཟེར་ཡ་ཅིག་དེ་འདྲའི་བཀའ་མོལ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་རྒན་ལགས་ཀྱིས་གསུངས་པ་ཡིན་ན་ད་རིག་གཞུང་ལ་ཁུངས་གཏུགས་པའི་ཐོག་ནས་ཨ་ནི་ཚེས་དེ་ཉིན་གཉིས་ཚེས་ག་རེ་ལ་བྱས་ན་ཨ་ནི་འཐད་པ་ཡོད་རེད། རྒྱུ་མཚན་ལྡན་པ་ཆགས་བསྡད་ཡོད་རེད་ཟེར་བྱས་དང་པོ་དེ་ལ་ཡ་དེ་ལ་ཡ་བཀའ་ལན་རྡོག་རྡོག་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། བསྟན་ཤེས་རབ་ལགས། ད་ད་ལྟ་བསྟན་ཤེས་རབ་ལགས་དྲི་བ་འདི་ལ་ཐོག་མར་ལན་རྡོག་རྡོག་འདྲ་ཞིག་རྒྱུ་མཚན་འདི་ག་དེ་བཤད་ཀྱི་བསྡད་ན་མང་པོ་རེད། དེ་ཡིན་དུས་སྐབས་ལ་ད་ད་ལྟ་ད་ལོ་ཕུག་ལུགས་ཀྱི་ཚེས་29དེ་ཆད་ཡོད་རེད། དེ་ཡིན་དུས་སྐབས་ལ་ད་ད་ལྟ་29གི་ད་ད་ལྟ་དགུ་ཐུག་གཏོང་ཡ་ལ་སོགས་པའི་གི་ད་བྱེད་སྒོ་དེ་ག་དེ་28ལ་བྱས་ན་ཡག་ག་ཡོད་རེད། གནམ་གང་ལ་བྱས་ན་ཡག་ག་ཡོད་རེད་ཟེར་ཅིག་སྐད་ཆ་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་རྩིས་པ་ཅིག་རེད། ང་ཚོ་རྩིས་ཀྱི་ལམ་ནས་རྩིས་རིག་པའི་གི་ཐོག་ནས་མར་བལྟས་ནས་ནི་མར་ངའི་སྐད་ཆ་དྲི་མཁན་དེ་ཚོ་ལ་མར་དུ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་དང་པོ་ཁོ་རང་ང་ཚོ་ཚེས་29ལབ་ཀྱི་ཡོད་རེད་པ། ཨ་ནི་དེ་ཚེས་ཞག་ཟེར་ཏེ་ཚེས་ལ་བརྩིས་ནས་འགྲོ་གི་ཡོད་དུས་སྐབས་ལ་ཚེས་ཟེར་ཏེ་སྟབས་བདེ་པོ་དེ་སྟབས་བདེ་པོ་རབ་ཅིག་ལྟ་ཆོག་ཆོག་ཅིག་ད་གས་མ་རེད། ཁོ་རྩིས་ཀྱི་ནང་ནས་ཕ་གི་ཉིན་ཞག་འདྲ་པོ་བྱས་ན་ཉིན་ཞག་ག་རེ་ཡིན་པ་དེ་ད་ག་རང་རེད་མ་གཏོགས་དེ་ལ་ཁོ་ཐོ་མཚམས་ཟེར་ར་བ་དེ་ལྟ་ཡ་གས་ཡོད་མ་རེད། ལོངས་སྤྱོད་མང་ཉུང་ཟེར་ར་བ་ལྟ་ཡ་ཡོད་མ་རེད། དེ་ཙམ་ལ་ད་ད་ལྟ་ཚེས་བརྩིས་ཡོང་དུས་སྐབས་ལ་ཨ་ནི་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོ་གི་སྨན་རྩིས་ཁང་གི་2123གྱི་ལོ་སྟོད་ཀྱི་ཤོག་གྲངས་158ཀྱི་ནང་ལ་ཨ་ནི་ཕ་གི་རི་མོ་དང་བཅས་པ་གསལ་པོ་ཞུ་གི་ཡོད་རེད། དེ་ཙང་དེའི་ནང་ལ་ད་ང་ཚོ་ཚེས་དེ་29དེ་ཆད་བསྡད་ཡོད་རེད། 29དེ་ཆད་ཡོད་དུས་སྐབས་ལ་29ཁོ་རང་29དེ་ཡང་སྙིང་ག་པར་ཕྱིན་པ་རེད་པས་ལབ་ད་དྲི་བ་རེད་པ། ད་ང་ཚོ་29ལ་བྱེད་དགོས་འདུག་ལབ་ཀྱི་ཡོད་རེད་པ། 29དེ་མར་ཅིག་གི་ཚེས་30ནང་ལ་འགྲོ་རེད་པས། ཚེས་30ཡོད་སའི་གི་ཨ་ནི་དེའི་ནང་ལ་ཉིན་ཞག་དེའི་ནང་ལ་འགྲོ་རེད་པས། ཡང་ན་ཚེས་28ཡོད་སའི་ཉིན་ཞག་དེའི་ནང་ལ་ཡོད་རེད་པས་ཟེར་ཏེ་སྐད་ཆ་དྲིས་ཡོང་དུས་སྐབས་ལ་དེ་ནི་ང་ཚོ་རི་མོའི་ལམ་ནས་ཕར་ལྟ་ཡོང་དུས་སྐབས་ལ་29དེ་ད་ལྟ་གི་ཏ་རིག་8ཀྱི་ཉིན་མོ་དེ་ད་རྡོག་རྡོག་ཞུས་ན། ཨ་ནི་ཚེས་ཁོངས་ཀྱི་ནང་ལ་བཀོད་བཞག་ཡ་ཚེས་28ཀྱི་ཉིན་མོ་འདི་ལ་ལབ་བསྡད་ཡོད་རེད་པ། ང་ཚོ་ཡིན་རྒྱུ་རྡོག་རྡོག་ཅན་ཚེས་28ཀྱི་ལོངས་སྤྱོད་དེ་ཞོགས་ཀས་ནས་རྫོགས་ནས་29འཆར་ཡོད་དུས་སྐབས་ལ་29དེ་28ཀྱི་བཀོད་བཞག་སའི་གི་ཉིན་ཞག་ད་ཏ་རིག་8ད་ཕྱི་ཚེས་8ཉིན་མོ་དེ་རེད། དེ་ཡིན་དུས་སྐབས་ལ་ཨ་ནི་དེའི་ཉིན་མོ་དེ་29གི་ ཚེས་29་གི་སྲུང་བརྩི་ཞུ་དགོས་ག་རེ་ཡོད་པ་ཡིན་ནའི་དེ་ཉིན་མོ་བྱས་ན་རྩིས་ཀྱི་རིག་པ་དང་མཐུན་པ་འདུག་ཨ་ནི་ངས་ད་ག་རང་ཞུས་བསྡད་ཀྱི་ཡོད། ལགས་སོ་རྒན་ལགས། ད་ལྟ་རྒན་ལགས་བཀའ་ལན་གནང་ཡས་རྡོག་རྡོག་དེ་ད་རྩིས་གཞུང་ལ་ཁུངས་གཏུགས་པ་ཡིན་ན་ད་ད་ལྟ་29་ཡི་བྱེད་སྒོ་ཁག་དེ་གའི་དེ་ཨ་ནི་ད་ལྟ་ལོ་ཐོའི་ནང་གཟིགས་པ་ཡིན་ན་རེས་གཟའ་ཕུར་བུ་ཨ་ནི་ཕྱི་ཟླ་2་པའི་ཚེས་8་ཀྱི་དགོང་དག་དེ་ལ་གནང་པ་ཡིན་ན་ཨ་ནི་རྩིས་གཞུང་དང་མཐུན་པ་ད་ཁུངས་དག་པ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་འདུག་སེ་བཀའ་གནང་སོང་། ད་ཨོ་ལགས་སོ་རྒན་ལགས་བཀའ་དྲིན་ཆེ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ད་ཐུགས་རྗེ་ཆེ་གནང་ཞུ་གི་ཡོད། སླར་ཡང་ད་བོད་ཀྱི་ལོ་གསར་ཤིང་འབྲུག་ལོའི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཚང་མ་ཐུགས་རྗེ་ཆེ་གནང་།